བཀྲ་ཤིས་བདེ་ལེགས། ང་རྡོ་རྗེ་དགྲ་འདུལ་ཡིན། བལ་ཡུལ་དང་ཧི་མ་ལ་ཡའི་རི་རྒྱུད་དུ་བོད་བརྒྱུད་ནང་བསྟན་གྱི་ཤུགས་རྐྱེན་དང་རྩ་འཛུགས་སྐོར་ལ་ཤར་སྤྲུལ་དམ་ཆོས་རིན་པོ་ཆེ་མཆོག་ལ་བཅར་འདྲི་ཞུ་རྒྱུ་ཡིན། རིན་པོ་ཆེ་དེ་རིང་ང་ཚོའི་ལས་རིམ་ནང་ཕེབས་པར་བཀའ་དྲིན་ཆེ། བཀྲ་ཤིས་བདེ་ལེགས། དང་པོ་རིན་པོ་ཆེའི་སྐོར་ལ་ངོ་སྤྲོད་མདོ་ཙམ་ཞིག་ཞུས་པ་ན། ཤར་སྤྲུལ་དམ་ཆོས་རྒྱ་མཚོ་རིན་པོ་ཆེ་མཆོག་བོད་མདོ་ཁམས་ཆབ་མདོ་ས་ཁུལ་སྤང་པ་རྫོང་ཁོངས་སུ་སྐུ་འཁྲུངས་པ་དང་། དགུང་ལོ་7ལ་ཕེབས་སྐབས་གོང་ས་རྒྱལ་བ་རིན་པོ་ཆེ་མཆོག་དང་མཁའ་འགྲོ་ཀུན་བཟང་རིན་པོ་ཆེ། སྐྱབས་རྗེ་གྲུབ་དབང་པད་ནོར་རིན་པོ་ཆེ་བཅས་ནས་ཉེ་ཆར་སྐུ་ཕྲེང་གཉིས་པ་གར་དབང་རྒྱ་མཚོ་ཆོས་ཀྱི་བློ་གྲོས་ཀྱི་ཡང་སྲིད་དུ་ངོས་འཛིན་གནང་ནས་མཚན་ལ་གར་དབང་འགྱུར་མེད་ཀུན་བཟང་དམ་ཆོས་རྒྱ་མཚོ་ཐུབ་བསྟན་ཆོས་ཀྱི་རྒྱལ་མཚན་ཞེས་གསོལ་འདུག། སྐུ་ན་ཕྲ་བའི་སྐབས་སུ་ད་བོད་ནང་ལོགས་ལ་གསན་བསམ་མཛད་པའི་གི་ད་བླ་མ་ཁག་དེ་རྫོང་ཆེན་མཁན་ཆེན་ཐུབ་བསྟན་རྣམ་རྒྱལ་དང་། ལྷ་ཐོ་སྤྲུལ་སྐུ་རྣམ་རྒྱལ་རྡོ་རྗེ། བླ་མ་ཕུར་ཚེ་རིན་པོ་ཆེ། ཚང་རྒན་འཇམ་དབྱངས་རིན་པོ་ཆེ། བློ་གྲོས་བཟང་པོ་སོགས་རིས་མེད་བཤེས་གཉེན་དུ་མའི་གི་མདུན་ནས་གསན་བསམ་དང་དབང་ཁྲིད་མན་ངག་ཞུས་འདུག། རིན་པོ་ཆེ་བོད་ནང་ལ་བཞུགས་པའི་སྐབས་སུ་ད་སྒྲུབ་ཁང་དུ་ལོ་གསུམ་ཟླ་གསུམ་གྱི་སྐུ་མཚམས་བཞུགས་ནས་བསྙེན་སྒྲུབ་སོགས་མཐར་ཕྱིན་པ་མཛད་འདུག་ལ། དགུང་ལོ་19ཐོག་ལ་སྟོད་གངས་རིན་པོ་ཆེ་ལ་ལོ་གཅིག་ལྷག་སྐུ་མཚམས་བཞུགས་རྗེས་གནས་དེ་ནས་བརྒྱུད་བཙན་བྱོལ་དུ་ཕེབས་ཡོད་པ་རེད། རྒྱ་གར་འཕགས་པའི་ཡུལ་དུ་གསན་བསམ་མཛད་སའི་གི་ད་བླ་མ་གཙོ་བོ་ཁག་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་དང་། སྐྱབས་རྗེ་གྲུབ་དབང་པད་ནོར་རིན་པོ་ཆེ། སྐྱབས་རྗེ་རྡོ་རྗེ་གྲུབ་ཆེན་རིན་པོ་ཆེ་མཆོག་དང་། སྐྱབས་རྗེ་ཞེ་ཆེན་རབ་འབྱམས། སྐྱབས་རྗེ་ནམ་མཁའ་དྲི་མེད་རབ་འབྱམས་རིན་པོ་ཆེ། མཁན་ཆེན་རྣམ་གྲོལ་ཚེ་རིང་མཆོག་སོགས་ཀྱི་སྐུ་མདུན་ནས་དབང་ཁྲིད་མན་ངག་ཅན་མང་པོ་ཞུས་འདུག། གཞན་ཡང་ཟབ་གཏེར་འཁོར་སྒྱུར་གཏེར་ཆེན་རིག་འཛིན་ཉི་མ་གྲགས་པ་བསྟན་པ་ཉིད་ཆག་འཇིག་གི་མཚམས་སུ་ཐུག་སྐབས། མགོན་པོ་གང་ཉིད་ཀྱི་ཐུགས་བསྐྱེད་ཀྱི་གོད་ཆག་བཙན་པོ་ཡོད་མུས་བཞིན། ཁྱད་པར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོས་ཀྱང་གཏེར་ཆེན་ཉི་མ་གྲགས་པའི་གི་ཆོས་བརྒྱུད་ཉིད་ལ་ཞབས་འདེགས་ཅི་ལྕོགས་སྒྲུབ་དགོས་པའི་གི་བཀའ་ལུང་གི་དབུགས་དབྱུང་སྩལ་བ་ཉིད་སྤྱི་བོའི་རྒྱན་དུ་བསུས་ཏེ། ཕྱི་ལོ་2014ལོ་ལ་རྒྱ་གར་བྱང་ཕྱོགས་ཧི་མ་ཅལ་མངའ་སྡེའི་ཅོང་ད་ར་ས་གནས་སུ་ཉི་མ་གྲགས་པའི་གི་ཟབ་གཏེར་གྱི་བརྒྱུད་འཛིན་འཕགས་ཡུལ་ཉི་གྲགས་བྱེས་ཀྱི་གདན་ས་ཆེན་མོ་སྔ་འགྱུར་ཟབ་གསང་ཆོས་འཁོར་གླིང་དགོན་པར་རྟེན་དང་བརྟེན་པ་ཅན་ཕྱག་བཏབ་ཅིང་། སྐབས་དེ་ལ་༸གོང་ས་རྒྱལ་བ་རིན་པོ་ཆེ་མཆོག་གིས་དབུ་འབྱེད་གནང་བ་དང་། བཙན་བྱོལ་བོད་མིའི་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་མཛད་སྒོ་ཐོག་ལ་ཡང་ཕེབས་འདུག། 2015ལོ་ལ་བལ་ཡུལ་གྱི་ས་ཡོམ་གོད་ཆག་ཁྲོད་ཤར་པའི་གི་ས་གནས་ཤིག་ལ་དགོན་པ་རྩ་གཏོར་བཏང་ནས་བསྐྱར་བཞེངས་མ་ཐུབ་པ་ལ་ལུས་ཡོད་པའི་སྐབས། དགོན་པའི་གི་འབྲེལ་ཡོད་ཀྱིས་ཤར་སྤྲུལ་དམ་ཆོས་རིན་པོ་ཆེ་མཆོག་ལ། དགོན་གནས་དེ་ལ་སླར་ཡང་དགོན་པ་ཞིག་གསར་བཞེངས་གནང་རྒྱུ་གི་སྐྱབས་འཇུག་ཞུས་པ་བཞིན། ཁོང་གིས་ཐུགས་འགན་བཞེས་ནས་དགོན་པའི་གི་རྟེན་དང་བརྟེན་པ་བཅས་གསར་བཞེངས་མཛད་ནས། 2023ལོ་ཡི་ཕྱི་ཟླ་5པའི་གི་ཚེས་ཤར་ལ་བལ་ཡུལ་གྱི་ལུང་པ་ཡེ་ལུང་ཞེས་པའི་གི་ས་ཆ་ལ་སྔ་འགྱུར་ཡེ་ཤེས་ཁྱུང་རྫོང་གླིང་དགོན་པར་དངོས་སུ་དབུ་འབྱེད་ཀྱི་སྐབས་སུ། བལ་ཡུལ་གྱི་སྲིད་བློན་པུཤ་པ་ཀ་མལ་དཱའམ་ཡོངས་གྲགས་སུ་པྲ་ཅན་ཌ་ཟེར་བའི་གི་དམར་ཤོག་ཚོགས་པའི་གི་དབུ་ཁྲིད་ཁོང་དང་། བོད་གཞིས་བྱེས་གཉིས་སུ་གནས་པའི་གི་གནད་ཡོད་མི་སྣ་གང་མང་ཞིག་ཡང་མཛད་སྒོ་ནང་ཕེབས་འདུག། མདོར་ན། ཤར་སྤྲུལ་དམ་ཆོས་རྒྱ་མཚོ་རིན་པོ་ཆེ་མཆོག་གིས་ད་ཆ་བསྟན་འགྲོ་ཡི་དོན་དུ་འཛམ་གླིང་ཤར་ནུབ་གང་ས་ལ་དད་ལྡན་སློབ་མ་རྣམས་ལ་ཆོས་སྤེལ་དང་། ཡང་སྒོས་སུ་ཆོས་སྐལ་ཉི་གྲགས་ཆོས་བརྒྱུད་ཀྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་མཛད་བཞིན་པ་བཅས་རེད་འདུག། ད་རེས་རིན་པོ་ཆེ་འདི་ག་ཝ་ཤིང་ཊོན་དུ་ཕེབས་པ་དང་བསྟུན། བཙན་བྱོལ་དུ་ཨ་ནི་བོད་བརྒྱུད་ནང་བསྟན་གྱི་ཧི་མ་ལ་ཡའི་རི་རྒྱུད་དང་བལ་ཡུལ་ནང་ཤུགས་རྐྱེན་དང་། མ་འོངས་པ་ནང་པའི་བསྟན་པ་འཛིན་སྐྱོང་སྤེལ་གསུམ་གྱི་ཐོག་ལ་ཧི་མ་ལ་ཡའི་རི་རྒྱུད་དེ་གནད་འགག་ཇི་ལྟར་ཆགས་པའི་སྐོར་གླེང་མོལ་ཞུ་རྒྱུ་ཡིན། རིན་པོ་ཆེ་སླར་ཡང་དེ་རིང་ང་ཚོའི་ལས་ནང་ཕེབས་པར་བཀའ་དྲིན་ཆེ་ཞུ་ཡ་དང་། ད་གོང་ལ་ངོ་སྤྲོད་ཞུས་པ་ནང་བཞིན་གཅིག་རེད། རིན་པོ་ཆེ་ཐོག་མར་ད་ལྟ་འདི་ད་ཧི་མ་ལ་ཡའི་རི་རྒྱུད་ཀྱི་དད་ལྡན་པ་ཚོ་དང་འབྲེལ་བ་ཆགས་སྟངས་དེ་ག་འདྲ་འདྲ་བོ་ཅིག་བྱུང་རེད། སྤྱིར་ན་ང་ཚོ་ད་རྒྱ་གར་ལ་ཡ་གི་ཟབ་གསང་ཆོས་འཁོར་གླིང་དགོན་པ་བརྒྱབ་ནས། ཨ་ནི་ད་ནང་གི་བསླབ་པ་སློབ་གཉེར་བྱེད་ཡག་ཐད་དུ་དགེ་རྒན་མང་པོ་ཅིག་མི་སྒེར་ནས་གདན་འདྲེན་ཞུ་དགོས་རེད། རྣམ་གྲོལ་གླིང་དུ་མང་ཆེ་བ་རྣམ་གྲོལ་གླིང་དུ་གདན་འདྲེན་ཞུ་དགོས་རེད། དེ་ནས་རི་མགོ་དགོན་པ་ནས་ཁ་ཤས་ཀྱིས་བཏང་གི། ད་རྣམ་གྲོལ་གླིང་དགོན་པ་ནང་ནས་གདན་འདྲེན་ཞུ་མཁན་གྱི་དགེ་རྒན་སློབ་དཔོན་མཁན་པོ་དེ་འདྲ་ཁག་ཅིག་གི་གྲས་ནས། ཨ་ནི་ཁ་ཤས་ཅིག་ད་ལྟའི་ས་ཆ་དེ་ནས་ཕ་ཡུལ་དེ་ནས་རེད་འདུག། ལགས་སོ། ད་ལོ་ཁ་ཤས་སྔོན་ལ་ང་ཡོང་རོགས་བྱེད་འདྲ་བོ་ལབ་སོང་སྟེ། ཕར་ཕར་འདྲ་བོ་ཅིག་འབྱུང་ནས་འགྲོ་མ་ཐུབ་རེད། དེ་ནས་རྗེས་ལ་ཕ་ཡུལ་གྱི་ས་ཡོམ་དེ་ཚོ་ཆགས། དེའི་སྐབས་ཅིག་ལ་ཨ་ནི་ཁོ་རང་ཚོ་ཤོག་ཟེར་བ་ནང་བཞིན་བྱས་ཕ་གིར་ཕྱིན། ཨ་ནི་ས་ཡོམ་གྱི་དཀའ་ངལ་གྱི་གནས་བབ་དེ་དག་རྐྱེན་བྱས་ནས་ཨ་ནི་ཁོ་རང་ཚོ་ཡུལ་མི་ཚོ་གིས་ང་ལ་རེ་བ་བརྒྱབ་པ་རེད། དེ་འདྲ་བྱས་ནས་ང་ཚོ་འབྲེལ་བ་ཆགས་པ་རེད། ལགས་སོ། ད་རིན་པོ་ཆེ་གིས་བལ་ཡུལ་གྱི་ས་ཡོམ་དང་འབྲེལ་ཡོད་གསུངས་ཡོང་དུས། བལ་ཡུལ་ལ་ས་ཡོམ་གྱི་གཏོར་སྐྱོན་ཤུགས་ཆེན་པོ་ཅིག་ཐེབས་རེད། ཡོངས་གྲགས་རེད། དེ་2015་ལོ་ལ་རེད་འདུག་ད་དེ་ནས་ནི་དགོན་པ་ཞིག་རལ་ཐེབས་པ་དེ་འདྲ་ཅིག་རིན་པོ་ཆེ་གིས་བསྐྱར་བཞེངས་གནང་ནས་ཅིག་ཉེ་ལམ་རང་སྤྱི་ཟླ་5་པ་གི་ཟླ་ཤར་ལ་ད་ལྟ་དེ་དབུ་འབྱེད་གནང་འདུག་སྐབས་དེ་དུས་བལ་ཡུལ་གྱི་སྲིད་བློན་ད་ཅིག་དབུ་འབྱེད་ཀྱི་སྐབས་སུ་ད་ཅིག་ཕེབས་ཡོད་རེད། སྲིད་བློན་དེ་འདྲ་ཅིག་དགོན་པའི་གི་དབུ་འབྱེད་ལ་ཕེབས་ཡ་དེ་གི་ཡང་ཅིག་བོད་པའི་ནང་ཆོས་ལ་བརྩི་མཐོང་དང་ཅིག་མཐོང་སྤྲད་སྟངས་རེད། ཁོ་རང་ཚོ་གི་ཅིག་ག་འདྲ་འདྲ་པོ་ཅིག་ཡོད་ན། ཁྱེད་ཀྱི་དེ་གི་མཚོན་དོན་འདྲ་པོ་ཅིག་ག་འདྲ་རེད། རྩ་བའི་ད་བལ་ཡུལ་ལ་དེ་བརྒྱ་ཆ་མང་ང་དེ་ཧིན་དུ་ཆོས་ལུགས་རེད་དེ་རེད། དེ་ནི་ཆོས་ལུགས་འདྲ་མིན་གཞན་པ་བརྒྱ་ཆ་80་ལྷག་ཙམ་ཅིག་གསུང་གི་འདུག་ཨ་ལ། ད་གམ་ཚེ་ཡིན་ས་རེད། ད་མང་ང་ཅིག་ད་དེའི་འོག་ལ་ད་ནང་པ་རེད། ནང་པ་ལ་ད་ད་ལྟ་འདི་ཐེག་དམན་དང་དེ་འདྲ་ཡོད་ད་ཡོད་རེད། ད་དེ་ནང་ནས་མང་ཤོས་ད་ཤུགས་ཆེ་བོད་བརྒྱུད་ནང་བསྟན་དེ་རེད། ཡིན་ན་ཡང་བོད་བརྒྱུད་ནང་བསྟན་དེ་ད་ད་ལྟའི་བར་དུ་ཅིག་བག་ལ་འདྲ་ཅིག་བཞག་ནས། གཞུང་གི་ངོས་ཐོག་ནས་དམིགས་བསལ་གྱི་ཐད་ཀར་གྱི་ཤུགས་ཆེན་པོ་གི་བརྡ་གཏོང་ཡོད་པ་ཅིག་དེ་འདྲ་རེད་མི་འདུག་དེ་ཡིན་ན་ཡང་ད་བལ་ཡུལ་ཁོ་རང་ལུང་པ་ཁོ་རང་དམངས་གཙོ་ཡིན་དུས། ཨ་ནི་ཧི་མ་ལ་ཡའི་རི་རྒྱུད་ཀྱི་ད་ཅིག་ནང་ཆོས་ཀྱི་མཁན་པོ་དང་ཁོང་ཚོ་བླ་མ་མང་པོ་ཡོད་པའི་རྒྱུ་མཚན་གྱིས་བྱས་ནས་མི་མང་གི་ལ་ཤུགས་རྐྱེན་ག་ལ་ག་ཚོད་ཅིག་དང་པོ་ནས་ཆགས་བསྡད་ཡོད་རེད་བ། ལགས་སོ། ད་གཞུང་གི་ངོས་ནས་དེ་མཚན་མཐོང་ཡོང་ཡ་ཆེད་དུ་ལ་གལ་སྲིད་སྲིད་བློན་དེ་ཕེབས་པ་ཡིན་ན། གང་ཅིའི་ཐད་ནས་དེ་ཕན་གྱི་རེད་བསམ་ངའི་བསམ་བློ་དེ་འཁོར་བ་རེད། དེ་འདྲ་བྱས་ནས་ང་ཚོ་ད་གདན་འདྲེན་ཞུ་ཡག་དེ་བསམ་བློ་དེ་འཁོར་བ་རེད། ལགས་སོ། ད་ཁྱེད་གསུངས་ནང་བཞིན་ཅིག་རེད། བལ་ཡུལ་ལ་2011་ལོ་གི་ད་བལ་ཡུལ་གྱི་མི་འབོར་ཞིབ་བཤེར་ཅིག་བྱེད་པའི་སྐབས་སུ། ད་བལ་ཡུལ་ནང་གི་མི་འབོར་བརྒྱ་ཆ་9་ལྷག་ཙམ་ཅིག་ད་ནང་པ་རེད་ཟེར་འདུག་ད་དེ་ནང་ལོགས་ལ་ཡང་ནང་པ་གི་རིགས་འདྲ་མི་འདྲ་ཡོད་རེད། དེ་འདྲའི་ཚང་མ་ཐེ་གི་ཡོད་ཀྱི་རེད། ཅིག་བལ་ཡུལ་ལ་ནང་པ་གི་ཅིག་ཤུགས་རྐྱེན་འདྲ་པོ་ཅིག་ག་འདྲ་འདྲ་པོ་ཅིག་འདུག་ད་ལྟ་ཅིག་གཙོ་བོ་འདི་ད་ཧི་མ་ལ་ཡའི་རི་རྒྱུད། ད་ལྟ་འདི་ཤར་པ་དང་རྟ་མང་དང་དེ་ཚོ་དད་ལྡན་པ་མང་ཆེ་བ་ཁོང་ཚོ་རེད་ཡོད་རེད་བ་ལ། རེད་ལ། དེ་བཤད་ཡོང་དུས་ཅིག་བོད་པའི་ནང་ཆོས་ཀྱི་ཕར་ཅིག་ལེགས་སྐྱེས་ཟེར་ན་རེད། ཨ་ནི་ཚུར་ཡང་ཅིག་བོད་པའི་ནང་ཆོས་ལ་ཁོ་རང་ཚོ་གི་ཅིག་བསྟན་པ་འཛིན་ཡག་གི་དེ་འདྲའི་གི་ཆེད་དུ་ཞབས་འདེགས་སྒྲུབ་ཡ་འདྲ་པོ་དང་ཕར་སྟོན་ཐུབ་ཚུལ་འདི་ག་འདྲ་འདྲ་པོ་ཅིག་གཟིགས་ཀྱི་འདུག་དེ་གནད་འགག་དེ། དེ་དཔེ་མི་སྲིད་ཀྱི་ཤུགས་ཆེན་པོ་རེད། ད་སྤྱིར་བཏང་རྩ་བའི་ཆ་ནས་བལ་ཡུལ་དེ་ཕལ་ཆེར་ད་སངས་རྒྱས་ཀྱི་བསྟན་པ་ཉམས་མ་མྱོང་ཟེར་ན་དེ་འདྲ་རྒྱལ་ཁབ་ཅིག་ཕལ་ཆེར་འཛམ་བུ་གླིང་འདི་ལ་ཕལ་ཆེར་ཆགས་བསྡད་ཡོད་རེད་དྲན་གྱི་འདུག་ད་སྤྱི་ལོ་སྔོན་གྱི་ལོ་500་ཁ་ལ་གོང་ལ་སངས་རྒྱས་བཅོམ་ལྡན་འདས་ཕེབས་པ་རེད། ད་སངས་རྒྱས་བཅོམ་ལྡན་འདས་སྐུ་འཁྲུངས་ས་དེ་ད་ལྟ་ཡོངས་གྲགས་ལུམ་བི་ནི་དེ་བལ་ཡུལ་ལ་ཆགས་བསྡད་ཡོད་རེད། དེ་ནས་ད་ཤཱཀྱ་རིགས་ཟེར་གི་སངས་རྒྱས་བཅོམ་ལྡན་འདས་ཀྱི་ད་སྐུ་མཆེད་ཉེ་འབྲེལ་དེ་འདྲའི་འགྱུར་བ་ཤཱཀྱ་རིགས་དེ་ནས་ད་ལྟ་ཤཱཀྱ་ཆེན་པོ་དང་ཤཱཀྱ་ལི་ཙམ་པ་ཟེར་ཡ་དང་ཤཱཀྱ་རི་བྲག་ཟེར་ཡ་དེ་འདྲ་གི་རིགས་མང་པོ་ཡོད་པའི་ནང་ནས། ཨ་ནི་ད་ལྟ་ད་ལྟའི་ཆ་ལ་བལ་ཡུལ་ལ་ཤཱཀྱའི་རིགས་མང་པོ་ཡོད་རེད། ད་དེའི་རིགས་མང་ཆེ་ཚང་མ་ནང་པ་རེད། ནེ་ཝ་རི་ལབ་འདུག་ཁོ་ཚོ། ཨོ་ནེ་ཝ་རི། དེ་ཤཱཀྱའི་རིགས་ཁོ་རང་ཚོ་གི་དེའི་རུས་མིང་དེ་ལ་ཤཱཀྱ་རང་རྐྱ་ད་ལྟ་ཡོད་རེད། ལགས་སོ། དེའི་གི་བྱས་ནས་ད་ནང་པའི་བསྟན་པ་དེ་རྒྱུན་རིང་ཤོས་འདྲ་བོ་ཅིག་བྱས། དེ་དེའི་སྒང་ལ་ད་གནས་རི་ནི་ཕལ་ཆེར་འཛམ་བུ་གླིང་ནས་ད་ནང་པའི་གནས་མང་ས་ཟེར་ན་ཕལ་ཆེར་མ་ཆོག་པ་མེད་པ་ཆགས་བསྡད་ཡོད་རེད། ད་ག་ནང་བཞིན་ད་གནས་རྩ་ཆེ་ཤོས་འདྲ་བོ་ཆ་བཞག་པ་ན་མཆོད་རྟེན་རྣམ་གསུམ་ཡོད་རེད། མཆོད་རྟེན་རྣམ་གསུམ་གྱི་ནང་ནས་དཔེ་འདྲ་བོ་ཆ་བཞག་ན་འདི་འཕགས་པ་ཤིང་ཀུན་འདྲ་བོ་ཅིག་ཆ་བཞག་པ་ན་སངས་རྒྱས་འོད་སྲུང་སྐབས་ནས་ཡོད་ཟེར་གི་རེད། མ་རེད། སངས་རྒྱས་འོད་སྲུང་གི་རིང་བསྲེལ་གྲལ་གང་ཡོད་ཟེར་གི་ཡོད་རེད། ད་ཕལ་ཆེར་སངས་རྒྱས་རྣམ་པར་གཟིགས་ཡིན་ས་ཡོད་ཀྱི་སྐབས་ནས་ཡོད་ཟེར་གི་ཡོད་རེད། དེ་སངས་རྒྱས་སྔོན་ལ་ཆགས་འགྲོ་གི་རེད། ད་ག་ནང་བཞིན་མཆོད་རྟེན་བྱ་རུང་ཁ་ཤོར་འདྲ་ཆ་བཞག་པ་ཡིན་ན། ད་མཁན་སློབ་ཆོས་གསུམ་གྱི་དང་པོ་ན་ཐུགས་བསྐྱེད་ས་གི་འདྲ་བོ་དེ་དེ་ན་ཆགས་བསྡད་ཡོད་རེད། དཔེར་ན་སངས་རྒྱས་བཅོམ་ལྡན་འདས་མ་དག་པའི་སྐྱེ་བའི་སྐབས་ལ་དང་པོ་ཐུགས་བསྐྱེད་ས་དེ་དམྱལ་བ་ནང་ལ་རེད་བ། གྲོགས་ཀ་མ་རུ་པ་དང་མཉམ་དུ་ལ་ཨ་ནི་དམྱལ་བའི་ཐག་པ་བཏགས་འོང་དུས་ཁོང་གིས་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས་དེའི་སྟོབས་ཀྱིས་ལྷ་ཡུལ་ལ་ཕེབས་ས་ལོ་རྒྱུས་དེ་འདྲ་ཡོད་རེད་བ། ནང་བཞིན་གྱི་ཨ་ནི་ད་ལྟ་དེ་མཁན་སློབ་ཆོས་གསུམ་ཡང་མ་བྱ་རྫི་མོ་གི་བུ་གི་སྐྱེ་བ་བཞེས་བསྡད་པའི་སྐབས་ལ་ཨ་ནི་མཆོད་རྟེན་དེ་མ་བྱ་རྫི་མོ་གིས་བརྒྱབ། དེ་ནས་སྐབས་དེ་ཐུགས་བསྐྱེད་ཀྱི་སྨོན་ལམ་གྱི་སྟོབས་ཀྱིས་དེ་ནས་ད་མ་འོངས་པ་ལོ་མང་པོ་ཅིག་གི་རྗེས་ལ་བོད་ཁ་བ་གངས་ཅན་ལྗོངས་ལ་འཛོམས་ས་གི་ལོ་རྒྱུས་ཡོད་རེད། ད་དེ་འདྲ་ཞིག་ཡོང་དུས་དུས་ཚོད་སྟེང་ཏག་ཏག་དེ་ག་ཚོད་ཡིན་མིན་ཕལ་ཆེར་ད་སུ་གཅིག་གིས་བརྩི་ཐུབ་ཀྱི་ཡོད་མེད་མི་ཤེས། དེ་མིན་ན་དཔེ་མི་སྲིད་དུས་ཚོད་རིང་པོ་རེད། དེ་འདྲ་ཡིན་དུས་ཕལ་ཆེར་དེའི་གི་དབང་དུ་བཏང་ནས་བཤད་དགོས་ཡོད་ན་ཕ་ད་རྒྱ་གར་ལ། རྒྱ་གར་དང་བལ་ཡུལ་ཟེར་བ་དེ་གཅིག་པ་འདྲ་བོ་ཅིག་རེད་བ། སྐབས་དེ་དུས་ཡིན་དུས་ད་ལོ་རྒྱུས་རིང་ཤོས་འདྲ་བོ་ཅིག་ཡིན་པ་མ་ཟད། ད་ལྟའི་བར་དུ་ལ་ད་འཕེལ་འགྲིབ་འདྲ་བོ་ཞེ་དྲག་བྱུང་མ་མྱོང་མཁན་ལུང་པ་ཅིག་ཆགས་བསྡད་ཡོད་རེད། ད་དེ་ག་ལ་ད་ལྟའི་གནས་སྐབས་ལ་དེ་དང་མ་ཟད་པའི་ད་ལྟ་ང་ཚོ་ཧི་མ་ལ་ཡ་རི་རྒྱུད་ལབ་དགོས་རེད། ཧི་མ་ལ་ཡ་ཟེར་ད་སྤྱིར་བཏང་སཾ་སྐྲྀ་ཏའི་སྐད་རེད་མ། གངས་ཅན་པ་ལབ་དགོས་རེད་བ། ལགས་སོ། དེ་གངས་ཅན་པ་ཟེར་ན་ད་ང་ཚོའི་བོད་དེ་ང་རང་ཚོ་གངས་ཅན་པ་ཡིན་ལབ་དགོས་རེད་བ། དེ་མི་རིགས་ད་གཅིག་པ་གཅིག་རྐྱང་རེད། དེ་ནི་སྐད་ཡ་བོད་ཡིག་མི་ཤེས་མཁན་ཁོང་ཚོ་ལ་དེ་ལ་ཟུར་དུ་ཕུད་པའི་ཡི་གེ་ཡོད་མ་རེད། ཡི་གེ་བོད་ཡིག་མིན་པ་གི་ཡི་གེ་ཡོད་མ་རེད། འབྲུག་གི་ཡི་གེ་ཡིན་ན་ཡང་ཏོག་ཙམ་འདྲ་གི་མི་འདུག་ཅིག་སུམ་རྟགས་དང་སྒྲ་གདངས་ཀློག་སྟངས་དང་འབྲི་སྟངས་ཏོག་ཙམ་འདྲ་གི་མ་རེད་དེ། འདི་ད་བལ་ཡུལ་ཁུལ་དུ་ཡོད་པའི་ཧི་མ་ལ་ཡའི་རི་རྒྱུད་ཀྱི་བོད་ཡིག་ཚང་མ་གཅིག་པ་གཅིག་རྐྱང་རེད། འདོན་པ་དང་གཅིག་པ་གཅིག་རྐྱང་རེད། དེ་ནས་སྐད་ཡ་ང་ཚོ་ཤར་པའི་སྐད་དང་ད་ལྟ་ཁོང་ཚོ་ཁ་ཤས་ཁ་ཤས་ལབ་གི་ཡོད་རེད་དེ། ཞིབ་འཇུག་བྱེད་ཡོང་ལྟ་ཡོང་དུས་སྟོད་པ་རང་སྐད་མ་འདྲ་བ་མ་འདྲ་བ་དེ་འདྲ་རེད་འདུག་ལགས་སོ་ལགས་སོ། དཔེ་འདྲ་བོ་ཆ་བཞག་ན་ང་ཚོ་ད་མདོ་དབུས་ཁམས་གསུམ་སྐད་ཏོག་ཙམ་སྒྲ་གདངས་མ་འདྲ་བ་ཡོད་རེད་བ། དེ་འདྲ་རེད། ད་མི་རིགས་ཀྱི་ཆ་ནས་རེད། དེའི་ཁ་ཆོས་ཀྱི་དད་པའི་ཆ་ནས་ཆ་བསམ་བློ་བཏང་དགོས་ཡོད་པ་ན། ད་ང་ཚོ་དེང་སང་ཆོས་དེ་འཛམ་བུ་གླིང་ག་ས་ག་གོ་དར་གི་ཡོད་རེད། མགོ་སེར་པོའི་ལུང་པ་ལ་དར་གི་ཡོད་རེད། རྒྱ་མི་རིགས་མང་པོ་དར་གི་ཡོད་རེད་དེ། གཅིག་ཆོས་ཀྱི་དད་པ་དེ་ཤ་དང་རུས་པ་ཁྲག་ནང་ལ་འདྲེས་ཏེ་ཡོད་པ་དེ་ང་ཚོ་བོད་མི་རིགས་དེ་གཅིག་པུ་རེད། དེ་ད་ཁོ་གསལ་པོ་རེད་བ། ད་བོད་ནང་ལ་འདྲ་བ་ཡིན་ན་ཡང་ཕྱི་སྣོད་ཀྱི་གཏོར་ནང་བཅུད་ཀྱི་ད་མི་སྲིད་དེ་ནི་གཏོར་རྒྱག་མང་པོ་བྱས་པ་དེ་བསམ་བློ་གི་དད་པ་དེ་རྩ་ནས་ཉམས་མེད་བཏང་ཐུབ་ཡོད་མ་རེད་བ། དེ་ནི་དེ་ལྟ་བཞིན་ཅིག་རང་བཞིན་གྱི་བག་ཆགས་འདྲ་ཅིག་ད་ཧི་མ་ལ་ཡའི་རི་རྒྱུད་འདི་ཚོ་དེ་འདྲ་རེད། དེའི་གི་དད་པའི་ཆ་ནས་དེ་འདྲ་ཡིན་དུས་ད་བར་གཅིག་ལ་ཁོ་འཕེལ་འགྲིབ་ཟེར་ཡ་དང་བསྟན་པ་ལ་འཕེལ་འགྲིབ་ཡོང་དགོས་རེད། དེ་ཟེར་འགྲིབ་པའི་ཁ་ཐུག་ལ་ཨ་ནི་ཅིག་ལུང་རྟོགས་ཐོག་ནས་ཏོག་ཙམ་ཉམས་ཉེས་འདྲ་བོ་ཁ་ཤས་བྱུང་ཡོད་པ་ཡིན་ན། ད་ལྟ་བོད་པ་ཚོ་བཙན་བྱོལ་སླེབས་ཡོང་དུས་བོད་ཀྱི་བླ་ཆེན་ཁག་དང་བླ་མ་དེ་ཚོ་གི་བཀའ་དྲིན་གྱིས་ཡང་བསྐྱར་ཁོ་ཚོའི་ནང་ལ་སྤྱིར་བཏང་གི་ནང་པ་གི་བསྟན་པ་དེ་དཔེ་མི་སྲིད་ཡག་པོ་བསྐྱར་གསོ་ཐུབ་པ་མ་ཟད། ཁོ་རང་ཚོའི་རེ་སྒུག་བྱུང་བ་ནང་བཞིན་གྱི་ད་ཡག་པོ་བྱུང་ཡོད་རེད་ངས་བསམ་གྱི་འདུག་ལགས་སོ། ད་ལྟ་བལ་ཡུལ་ནང་ལོགས་ལ་ད་ཅིག་ནང་པ་གི་གྲངས་འབོར་དེ་བརྩིས་པ་ཡིན་ན་ལོ་བཅུ་ཕྲག་གཅིག་ཙམ་སྔོན་ལ་ཟེར་དགོས་མ་རེད། ལོ་ད་ལྟ་བརྩིས་པ་ཡིན་ན་ལོ་བཅུ་ཕྲག་གཉིས་ཙམ་སྔོན་ལ་ཆགས་དགོས། 2000 མེད་གཅིག་ལོ་ལ། དེ་སྐབས་དེ་དུས་ཡང་ཅིག་བལ་ཡུལ་ནང་གི་མི་འབོར་བརྒྱ་ཆ་10་དང་ཕྱེད་ཀ་ལྷག་ཙམ་གྱི་མི་འབོར་དེ་ནང་པ་རེད་ཟེར་གྱི་འདུག་ཡིན་ནའི་ད་ལྟའི་སྐབས་སུ་ད་འགོ་ཙམ་མར་ཆག་ཡོང་དུས་མར་ཏོག་ཙམ་ཅིག་ཆག་གནང་ཡོད་རེད། དེ་བྱེད་དུས་ད་ལྟ་དེ་ཡང་ཅིག་གྲངས་ཀ་དེ་འདྲའི་ཏོག་ཙམ་ཉུང་རུ་འགྲོ་ཡ་གི་རྐྱེན་འདྲ་པོ་ཅིག་ག་རེ་འདྲ་པོ་ཅིག་ཡིན་ན། བོད་པའི་ནང་ཆོས་ནང་ལོགས་ལ་སྤྱིར་བཏང་ཡང་ཅིག་མི་གི་ཆོས་ལུགས་གཞན་པ་ཚུར་བསྒྱུར་ཡ་གི་ཐོག་ལ་ཞེ་དྲག་གི་འབད་བརྩོན་གནང་གི་ཡོད་མ་རེད་བ་ལ། ཚུར་བསྒྱུར་ཡ་དེ་འདྲའི་གི་དེ་ཡང་ཅིག་གནད་འགག་འདྲ་པོ་ཅིག་གས་གཟིགས་དགོས་འདུག་ན། ཡང་ཅིག་ག་ཚོད་ཙམ་ཅིག་གྲངས་ཀ་གི་ཡང་ཅིག་གནད་འགག་འདྲ་པོ་ཅིག་གས་ཡོད་རེད་པས། ད་ལྟ་ཅིག་ནང་ཆོས་ཉམས་ལེན་གྱི་སྐབས་སུ་དེ་འདྲའི། དེ་ངས་གསལ་པོ་ཅིག་ཤེས་མ་སོང་། དེ་གྲངས་ཀ་མར་ཉུང་རུ་འགྲོ་གི་ཡོད་དེ་ཧ་གོ་མ་སོང་སྟེ། སྤྱིར་བཏང་དེ་འདྲ་ཏན་ཏན་ཡོང་གི་ཡོད་ཀྱི་རེད་དྲན་གྱི་འདུག་ད་ལོ་མང་པོ་ཅིག་ལ་ཆོས་ལུགས་གཞན་དག་ཡེ་ཤུ་གི་རིགས་དེ་ཚོ་མར་སླེབས་ནས་དཔལ་འབྱོར་གྱི་རོགས་སྐྱོར་ཐོག་ནས་བསྒྱུར་མཁན་ག་ལ་གང་འཚམ་ཡོང་གི་ཡོད་ས་རེད། ད་ཧིན་དུ་ཁོ་རང་བཞིན་ཤུགས་ཆེན་པོ་རེད། ཡིན་ད་ཧིན་དུ་དང་ཧི་མ་ལ་རི་རྒྱུད་ལ་ཕལ་ཆེར་ཤུགས་རྐྱེན་ཐེབས་ཡ་དཀའ་ལས་ཁག་པོ་རེད། ཧི་མ་ལ་རི་རྒྱུད་ནང་ནས་ལྷག་པར་དུ་ཤར་པ་མི་རིགས་དེ་དཔེ་རིགས་རྒྱུད་ཁོ་རང་གཙང་མ་ཉར་མཁན་ཅིག་རེད། དེ་རིག་གཞུང་དཔེ་མི་སྲིད་གཙང་མ་ཉར་མཁན། ད་ད་ལྟ་འདྲ་བ་ཡིན་ན་ད། བུ་མོ་འདྲ་བ་ཡིན་ན་ཏོག་ཙམ་ལོ་ཆེ་ཆ་ཆ་སླེབས་ཚར་བའི་མཇུག་ལ་བོད་ཆས་རྩ་ནས་ཕལ་ཆེར་ཁ་མི་འབྲལ་ཁུ་ངེས་རེད། ང་ཚོ་བོད་པ་ནང་ལ་དེ་འདྲ་དཀོན་པོ་རེད་བ། ལགས་སོ་ལགས་སོ། དེ་འདྲ་རེད། དེ་འདྲ་ཡིན་དུས་ད་ཆོས་ལུགས་ཀྱི་ཤུགས་རྐྱེན་ཐེབས་ཡ་ལ་ཏོག་ཙམ་ད་ཕྱི་ལོགས་ཀྱི་ཆོས་ལུགས་ཀྱི་ཤུགས་རྐྱེན་ཐེབས་ཡ་ལ་ཏོག་ཙམ་ཁག་པོ་ཡིན་གྱི་རེད་དྲན་གྱི་འདུག་ལགས་སོ། དེ་ཡིན་ན་ཡང་ད་དེ་འཕེལ་འགྲིབ་དེ་ག་འདྲ་ར་ཅིག་གི་རྐྱེན་ཆགས་པ་ནས་གཅིག་བྱས་ན་དེ་འདྲ་ཆགས་ཀྱི་ཡོད་ན་མི་ཤེས། དེ་ཡིན་ན་ད་དེ། མི་འབོར་མང་ཉུང་འགྲོ་ཡ་དེ། མཚམས་མཚམས་ལ་དཔལ་འབྱོར་སྐྱོ་ས་ལུང་པ་ལ་ཡང་དཔལ་འབྱོར་རོགས་རྐྱེན་ཤོར་ནས་ཁོ་སྤྱིར་བཏང་ད་འཛམ་བུ་གླིང་གི་མི་ཚང་མ་གཞོན་ནུའི་སྐབས་ནས་ནི་བསམ་བློ་དང་ལྟ་གྲུབ་དེ་ཚོ་ཁོ་གཞོན་ནུའི་སྐབས་ནས་བསླབ་ནས་ཡང་འགྱུར་འགྲོ་ཡ་ཅིག་རེད་བ། དེ་སྤུ་གུ་ཆུང་ཆུང་དེ་ཚོ་ལ་སློབ་གྲྭ་དེ་ཚོ་ཡེ་ཤུའི་སློབ་གྲྭ་བཅུག་ཡེ་ཤུའི་སློབ་གྲྭ་ནས་བཞག་འགྲོ་སོང་ཐང་བཏང་ནས་ཁོ་དེ་ནས་ཡང་འཚར་འོང་ཉེ་ཁའི་སྤུ་གུ་དེ་ཡང་ཁོ་ལྟ་བ་དེ་འདྲ་ཅིག་སླེབས་འགྲོ་ཡ། ཁེ་མི་སྲིད་པ་མ་རེད་བ། ལགས་སོ། ད་གོང་ལ་ང་ཚོས་ངོ་སྤྲོད་གནང་ཡོད་པ་ནང་བཞིན་ཅིག་རིན་པོ་ཆེ་གི་ཤར་པ་གི་ས་གནས་ཅིག་ལ་ད་ལྟ་དགོན་པ་དེ་ས་གནས་ཡུལ་མི་གི་ཅིག་རིན་པོ་ཆེ་ལ་གསོལ་འདེབས་ཞུས་པ་ནང་བཞིན་ཅིག་ཨ་ནི་ད་ལྟ་ཅིག་ལེགས་གྲུབ་བྱུང་རེད། ད་འགའ་ཤས་ཀྱིས་ཡང་དགོན་པ་ལས་དགོན་པ་ནང་ལ་སློབ་གཉེར་བྱེད་མཁན་དེ་གལ་ཆེ་གི་རེད་ཟེར་ཡ་གི་དེ་འདྲ་འདྲ་བོ་ཅིག་ཡོད་རེད། ཕ་གི་ལ་དགོན་པ་དེ་བཞེངས་དགོས་ཡ་འདི་གི་གནད་འགག་འདྲ་བོ་ཅིག་ག་འདྲ་འདྲ་བོ་ཅིག་བཟོ། ད་གཙོ་བོ་ཡུལ་མི་གིས་གསོལ་འདེབས་ཞུས་པའི་དེ་ལ་རྐྱེན་རེད་པས། རེད། ད་སྤྱིར་བཏང་ཡུལ་མི་གིས་རེ་བ་བརྒྱབ། དེ་གཞི་རྩ་འདྲ་བོ་དེ་རེད། དེ་ནས་སློབ་གཉེར་ད་གལ་ཆེན་པོ་རེད། ཨ་ནི་མགོན་པོ་དབྱིག་གཉེན་གྱིས་གསུངས་པ་ནང་བཞིན་སྟོན་པའི་དམ་ཆོས་རྣམ་གཉིས་ཏེ། ལུང་དང་རྟོགས་པའི་བདག་ཉིད་དོ། དོན་གྱི་བྱེད་པ་སྨྲ་བ་དང་། སྒྲུབ་པར་བྱེད་པ་ཁོ་ནའོ་གསུངས་པ་ནང་བཞིན་གྱི་སངས་རྒྱས་ཀྱི་བསྟན་པ་དེ་ལུང་རྟོགས་གཉིས་ལ་རག་ལས་བསྡད་ཡོད་རེད། ད་དེ་ཐོས་བསམ་སློབ་གཉེར་བྱེད་ཡ་དེ་གལ་ཆེན་པོ་རེད། ད་ལྟ་གོང་དུ་ཞུས་པ་ནང་བཞིན་གྱི་སྔས་མ་དེ་བ་ཡིན་ན་ད་ཧིན་དུ་གི་ཤུགས་རྐྱེན་ཐེབས་འགྲོ་དུས་ནང་པ་དང་སོ་སོ་ནང་པ་ཡིན་དྲན་གིན་དྲན་གིན་ལ་ཡང་བྱེད་སྟངས་ཧིན་དུ་གི་བྱེད་སྟངས་དེ་འདྲ་བྱེད་དེ་ཡང་ས་མཚམས་དེ་འདྲ་མང་པོ་བྱུང་རེད་དེ་ཆགས། ད་ང་ཚོ་བོད་བརྒྱུད་ནང་བསྟན་དེ་ཕྱི་ལོགས་སླེབས་འོང་དུས་ཨ་ནི་རིས་མེད་ཆོས་བརྒྱུད་ཁག་གི་བླ་མ་རྣམས་ཀྱི་ཐུགས་རྗེ་གིས་ད་དེའི་གི་ནང་པ་དང་ཧིན་དུ་གི་ས་མཚམས་འདྲ་བོ་དེ་ལྟ་བ་དང་མ་གཅིག་གི་སྤྱོད་པ་ཙམ་མ་ཟད་ཀྱི་ལྟ་བའི་ཐོག་ནས་ད་ས་མཚམས་འདྲ་བོ་དེ་ཚད་ཤེས་མཁན་ཆགས། ད་ཧི་མ་ལ་ཡའི་རི་རྒྱུད་ནང་ནས་མཁན་པོ་དང་དགེ་བཤེས་དེ་འདྲ་མང་པོ་ཡོད་རེད་བ། རེད་དེ་ཡིན་ན་ཡང་ད་མི་མང་གི་ནང་ལ་ཆོས་གོ་རྟོགས་གཏིང་ཟབ་དེ་དགོས་ངེས་ཅན་རེད་འདུག་ད་དེ་ཙམ་མ་རེད་མ་ཟད། ཧི་མ་ལ་ཡ་དང་ལྷག་པར་ཤར་པ་གི་ལུང་པ་དེ་ནང་ལ་མང་ཆེ་ས་དེ་ད་ཆོས་པ་རེད་དེ་ཡོད་རེད། ང་ཚོ་གུ་རུ་རིན་པོ་ཆེ་བོད་ལ་ཕེབས་ཡོང་དུས་སྐབས་ལ། མཁན་སློབ་ཆོས་གསུམ་སྡེ་ལ་ད་དགེ་འདུན་གྱི་སྡེ་གཉིས་སུ་ཡོད་རེད་བ། རབ་བྱུང་མདོ་ཡི་སྡེ་དང་སྔགས་འཆང་ལྕང་ལོའི་སྡེ་ཟེར། སྔགས་འཆང་ལྕང་ལོ་གི་སྡེ་ཟེར་ཡ་དེ་སྐྱེ་བ་ཕལ་པ་ནང་ལ་ཡོད་བསྡད་པ་ཅིག་རེད། ད་དེའི་སྐབས་ལ་ང་ཚོ་སྡོམ་པ་གསུམ་ཟེར་བཤད་ཡོང་དུས། ཨ་ནི་ཡང་ཁ་ཤས་ཀྱིས་སྔགས་པ་ཟེར་ཡ་དེ་མི་སྐྱ་རང་རང་ཡིན་ཆ་བྱས། དགེ་འདུན་སྡེ་ལ་ཡང་མ་རེད་དྲན་བསྡད་མཁན་དུ་ཡོང་གི་འདུག་དེ་འདྲ་མ་རེད། སྡོམ་པ་གསུམ་དེ་སོང་རབ་བྱུང་ལ་ཡིན་ན་ཡོད་རེད། སྔགས་པ་ལ་ཡིན་ན་ཡོད་རེད། དཔེར་ན་སོ་ཐར་རིགས་བདུན་གྱི་ནང་ནས་ཨ་ནི་དགེ་བསྙེན་གྱི་སྡོམ་པ་དེ་སྔགས་པ་ལ་ཡོད་རེད། དེ་རྗེས་ལ་བྱང་ཆུབ་སེམས་དཔའི་སྡོམ་པ་དང་གསང་སྔགས་སྡོམ་པ་དེ་ད་ཐུན་མོང་རེད། དེ་འདྲ་ཡིན་དུས་ད་ཤར་པའི་ལུང་པ་དེ་ནང་ལ་ད་གྲྭ་པ་མེད་ཀྱང་ཕལ་ཆེར་སྔགས་པ་རེད་དེ་ཡོད་རེད། ད་སྔགས་པ་ཡིན་པ་མ་ཟད་ཀྱི་སོ་སོ་གི་ཅིག་ད་དེ་ཆོས་སྐོར་ནང་ཞུགས་པ་ཡིན་བསམ་བསམ་མ་བྱས་པ་ཁོང་ཚོ་ཉམས་ལེན་བྱེད་མཁན་རྐྱང་རྐྱང་རེད། ནང་ཡོད་རེད། ཡིན་ན་ཡང་ཁོ་རང་ཚོ་དབང་ལུང་ཁྲིད་མན་ངག་ཞུས། མཚམས་བསྙེན་སྒྲུབ་བྱས། དེ་ནས་ནམ་རྒྱུན་གྱི་ཅིག་ཡུལ་མི་ལ་ཕན་ཐོགས་ཡག་གི་ཅིག་གསོན་པོ་གི་ཅིག་སྐུ་རིམ། ཤི་བོ་གི་ཅིག་བསྔོ་སྨོན། དེ་ཚོ་ཚང་མ་སྔགས་པའི་ངོས་ནས་སྒྲུབ་ཐུབ་མཁན་རྐྱང་རྐྱང་ཆགས་བསྡད་ཡོད་རེད། ལགས་སོ་ལགས་སོ། ད་དེ་ཚོ་བརྟེན་ནས་ཁོར་ཡུག་ཅིག་ད་དགོན་པ་ཅིག་དགོས་བསྡད་ཀྱི་ཡོད་རེད་བ། ལགས་སོ་ལགས་སོ། འོ་དེ་འདྲ་ལ་བསམ་བློ་ཨང་གཉིས་པ་དེ་བཏང་བ་རེད། ད་ད་ལྟ་འདི་བལ་ཡུལ་ལ་དགོན་པ་གི་གྲངས་ཀ་འདྲ་བོ་བརྩིས་པ་ཡིན་ན་ད་ཅི་འགའ་ཤས་ཅིག་ཡང་1000་ལྷག་ཙམ་ཅིག་གི་དེ་འདྲའི་ཞུ་ནས་འདུག་དེ་རིན་པོ་ཆེའི་གྲངས་ཀ་དེ་ཏག་ཏག་མཁྱེན་གྱི་ཡོད་ན་མེད་ན། ད་ག་འདྲ་བལ་ཡུལ་ལ་ཡང་ཅིག་ནང་པའི་གི་དགོན་པ་དེ་ཚོ་དེབ་སྐྱེལ་འདྲ་བོ་བྱེད་དགོས་ཀྱི་ཡོད་རེད་པས། ཉེ་ཆར་རང་ཅིག་ཨ་རིའི་རྒྱལ་སྤྱིའི་ཆོས་དད་ལས་ཁུངས་ཀྱི་ད་ལྟ་དེ་སྙན་ཐོ་ཅིག་བཏོན་ཡོད་རེད། དེ་ནང་ལོགས་ལ་ནང་པའི་གི་ད་དགོན་པ་དེ་ཚོ་ཕུད་པའི་གི་གཞན་པ་ཚང་མ་གི་ཅིག་དེབ་སྐྱེལ་བྱེད་དགོས་ཀྱི་ཡོད་པ་འདྲ་བོ་ཅིག་ཡང་ནང་པ་ལ་དམིགས་བསལ་འདྲ་བོ་ཅིག་ཡོད་རེད་པས་ཕ་གི། སྤྱིར་བཏང་ད་ཡིན་གཅིག་མིན་གཉིས་ཀྱི་དེབ་སྐྱེལ་ཆེ་ཤོས་ཟེར་མཁན་འདྲ་བོ་ཕལ་ཆེར་ཡོད་ན་མེད་ན་མི་ཤེས། སྤྱིར་བཏང་བལ་ཡུལ་དེ་ད་དེའི་ཐོག་ལ་དཔེ་མི་སྲིད་ལྷོད་པོ་རེད། དེ་རེད་དེ། དེབ་སྐྱེལ་བྱེད་ས་ལམ་ཁ་དེ་ཡོད་རེད། དང་པོ་ང་བོད་ནས་ཚུར་ཡོང་སླེབས་ཡོང་དུས་ང་སྔོན་ལ་ད་རྒྱ་གར་ལ་མ་སླེབས་བར་དུ་ལོ་20་ཙམ་ཅིག་ཕལ་ཆེར་ལོ་15་16་ཙམ་ཕལ་ཆེར་ད་བལ་ཡུལ་ལ་བསྡད་པ་རེད། ལགས་སོ་ལགས་སོ། ད་ལྟ་དེ་ས་ལ་ཏ་ལ་མཆོད་རྟེན་འཁྲིས་དེ་ནང་ལ་ཨ་ནི་ང་གི་གྲྭ་ཚང་བཙུགས། དེ་ནས་ད་ལྟ་གི་རྒྱ་གར་ལ་ཡོང་རྒྱུ་གྲྭ་པ་དེ་ཚོ་དེ་ནས་ཕར་སྤོས་རེད། དེའི་སྐབས་ལ་ད་དམིགས་བསལ་དགོན་པ་ཡོད་མ་རེད། ང་ཚོ་ཁང་པ་ཅིག་ཉོ་དེའི་ནང་ལ་བྱས་དུས་ངས་དེའི་སྐབས་ལ་རེ་ཇི་སི་ཊར་ཆ་ཚང་བྱས་ཡིན། དེའི་སྐབས་ལ་དགོན་པ་གི་མིང་དང་བཅས་པ་ཆ་ཚང་ཡོད་རེད། སྔ་འགྱུར་གར་དབང་འགྲོ་འདུལ་གླིང་ཟེར་བཏགས་ཡོད་རེད། དེའི་ད་རེ་ཇི་སི་ཊར་ད་ལྟ་ཡོད་རེད། ལགས་སོ་ལགས་སོ། དེའི་སྐབས་ནང་ལ་ད་དེ་ནང་པ་ཚོགས་པ་ངོས་ནས་དེབ་རེ་བཏོན་གི་འདུག་དེའི་ནང་ལ་ཕལ་ཆེར་1700་ཡས་མས་ཅིག་འདུག་ཨ་ལས་ལས་ལགས་སོ་ལགས་སོ། དེའི་སྐབས་1700་ཡས་མས། ད་ལྟ་ཅིག་བལ་ཡུལ་ལ་སྤྱིར་བཏང་ད་ནང་ཆོས་ཉམས་ལེན་བྱེད་མཁན་དེ་ཚོ་ལ་བལ་ཡུལ་གཞུང་དམངས་ཀྱི་ཅིག་ལྟ་སྟངས་འདྲ་བོ་དེ་ག་འདྲ་ཡོད་རེད། འདི་ང་མང་པོ་ཅིག་གི་ལྟ་ཚུལ་ལ་2015་ལོ་ལ་ས་ཡོམ་གྱི་རྗེས་ལ་ཅིག་ལྟ་སྟངས་ཡག་རུ་འགྲོ་རེད། གང་ཡིན་ཟེར་ན་སྐབས་དེ་དུས་ད་ཅིག་ནང་པ་གི་དགེ་འདུན་པ་དེ་ཚོ་གི་དཔེ་ཕྱག་ལས་ཞེ་པོ་ཅིག་གནང་རེད་ཟེར་ནས་ཅིག་བརྒྱུད་ལམ་ཐོག་ཤུགས་ཆེན་པོ་ཁྱབ་ཟེར་ཡོང་དུས་དེ་འདྲའི་བཤད་མཁན་ཅིག་འདུག་སྤྱིར་བཏང་གི་ལྟ་སྟངས་འདྲ་བོ་ཅིག་ག་འདྲ་ཡོད་རེད། མི་མང་རེད། ཨ་ནི་གཞུང་རེད། ད་རྩ་བའི་ཆ་ནས་མི་མང་གི་ལྟ་སྟངས་དཔེ་ཡག་པོ་ཡོད་རེད། ད་བལ་ཡུལ་འདྲ་བོ་ཅིག་ཆ་བཞག་པ་ཡིན་ན་ཕལ་ཆེར་ ནང་པའི་རྒྱལ་ཁབ་འདྲ་བོ་ཅིག་ནང་པའི་ཁོར་ཡུག་འདྲ་བོ་ཅིག་ཆགས་བསྡད་ཡོད་རེད། དེ་ནས་ད་ས་ཡོམ་གྱི་རྗེས་ལ་ཏན་ཏན་ཡར་རྒྱས་འགྲོ་ཡོད་ཀྱི་རེད་དྲན་གྱི་འདུག་ད་དེའི་སྐབས་ལ་ཁོ་ནད་ཐོག་ལ་སྨན་འདྲ་བོ་ཅིག་ཆགས་ཡོད་རེད་བ། དེ་ཡིན་དུས་ཕན་ད་ཅིག་དཔལ་འབྱོར་ཡིན་ན་རེད། ནུས་པ་ཡིན་ན་རེད། གང་ཅིའི་ཐོག་ནས་ད་ཤུགས་རྐྱེན་ཆེ་བ་ཅིག་ད་བླ་མ་གྲྭ་པ་རེད་བསྡད་ཡོད་རེད། དེ་ཚོས་ཤུགས་མང་པོ་བརྒྱབ་ནས་ཏན་ཏན་འགྲོ་ཡོད་རེད་དྲན་གྱི་འདུག་དེ་མ་མཐའ་ལ་ཆ་བཞག་པ་ཡིན་ན་དེ་ཉིན་སྔས་མ་གསར་འགྱུར་ཅིག་གི་ནང་ལ་བུ་མོ་ཅིག་གིས་གྲྭ་པ་ཅིག་ལ་འགྲམ་ལྕག་གཞུས་ནས། ད་ལྟ་ཁྱེད་རྣམས་མཐོང་བ་ནི་མིན་ན་མི་ཤེས། དེ་རྙོག་དྲ་དཔེ་ཆགས་པ་རེད། མི་མང་ཡོངས་རྫོགས་ལངས་ནས་བུ་མོ་དེ་ཧི་རོ་ནི་རེད། གློག་བརྙན་འཁྲབ་མཁན་ཅིག་རེད། བལ་ཡུལ་ལ་ཕལ་ཆེར་གློག་བརྙན་སྟོན་མ་ཐུབ་པ་ཆགས་རེད། ལགས་སོ་ལགས་སོ། དེ་ནས་རྗེས་ལ་དེ་སི་ཀིམ་ལ་གློག་བརྙན་གྱི་མཛད་སྒོ་ཆེན་པོ་ཅིག་ཡོང་དུས་སི་ཀིམ་ལ་དེ་ལངས་ངེས་ནས་ཕལ་ཆེར་རྗེས་ལ་དགོངས་དག་ལབ་དགོས་ཡ་གནས་ཚུལ་དེ་འདྲ་ཆགས་པ་རེད། གྲྭ་པ་དཀྱུས་མ་ཅིག་ལ་འགྲམ་ལྕག་གཞུས་ནས། ད་དེ་ལྟ་དུས་མི་མང་གི་ངོས་ནས་གྲྭ་པ་ལ་ཅིག་བྱེད་ཟེར་བ་ཡིན་ན་ད་ཧ་ལས་འགྲོ་ཡ་དེ་འདྲ་ག་རེ་ཡིན་དུས་མི་མང་ངོས་ནས་ཅིག་བླ་མ་གྲྭ་པ་ལ་དཔེ་རིན་ཐང་དང་བརྩི་མཐོང་ཆེན་པོ་རེད། 2008་ཀྱི་རྗེས་ལ་ད་བལ་ཡུལ་ལ་བོད་པའི་གི་ཆབ་སྲིད་ཀྱི་ད་ལས་འགུལ་སྤེལ་ཡག་གི་ཐོག་ལ་ད་ཧ་ལམ་བཀག་པ་འདྲ་བོ་ཅིག་ཧ་ལམ་ཁྱོན་ནས་ཡར་ལངས་མ་ཐུབ་ཡ་ཟེར་ན་རེད། ཞོད་འཇགས་དང་དེ་འདྲ་བཏང་གནང་ཡོད་རེད། ད་ཡིན་ན་ཡང་ཅིག་ནང་ཆོས་ཀྱི་བླ་མ་ཆེ་ཆེ་ཚེ་བལ་ཡུལ་ལ་ཕེབས་ཀྱི་ཡོད་རེད། ས་སྐྱ་གོང་མ་ད་ལྟ་རྫོང་སང་ཆེ་ཚེ་ཨ་ནི་དེ་ནང་བཞིན་གྱི་ཉེ་ཆར་རང་སི་ཏུ་རིན་པོ་ཆེ་ཕེབས་པ་ལ་སོགས་པ་དེ་འདྲའི་ཕེབས་ཡོད་སྐབས་སུ་གཞུང་མང་དེ་ཚོ་ལ་ཅིག་ལྟ་ཡོང་དུས་དད་ལྡན་དེ་ཅིག་དད་པ་དཔེ་མང་པོ་འདུག་ནང་ཆོས་ཀྱི་བརྒྱུད་ནས་ཡང་ཅིག་བོད་པའི་རྩ་དོན་ལ་གསོན་ཤུགས་འདྲ་པོ་ཅིག་སྤྲད་ཐུབ་ཡ། བལ་ཡུལ་ལ་དེ་འདྲའི་གི་གསོན་ཤུགས་འདྲ་པོ་ཅིག་སྤྲད་ཐུབ་ཡ་གི་ལམ་ཁ་འདྲ་པོ་ཅིག་གཟིགས་ཀྱི་ཡོད་ན་མེད་ན། ད་དེ་སྤྱིར་བཏང་ད་ལྟའི་བར་དུ་ལ་བལ་ཡུལ་གྱི་ལུང་པ་ཁོ་རང་ཅིག་ནང་པ་ཙམ་མ་ཡིན་པའི་ད་མི་སེར་དཀྱུས་མ་གི་རྐང་པ་བཙུགས་ས་གི་འཛམ་བུ་གླིང་ནས་རྒྱལ་ཁབ་ཕལ་ཆེར་ཨང་དང་པོ་ཡག་ཤོས་དེ་ཆགས་འདུག་ཟེར་ལབ་མ་ཆོག་པ་ཡོད་མ་རེད། སྔས་མ་དང་པོ་བོད་ས་གཞུང་ག་སླེབས་དུས་སྐབས་ལ་ཁ་ཕོར་མེད་སླེབས་ཐེངས་དེ་ཚོར་ཁྲོམ་རྩེ་ཁྲོམ་སྟེང་གི་བཟོ་གྲྭ་བཙུགས་གི་ནས་ད་དཔེ་མི་སྲིད་གི་ལས་ཀ་བྱེད་མཁན་ཡོངས་སུ་རྫོགས་པ་བལ་ཡུལ་མི་ཚོ་ལས་ཀ་བསྐོར་ནས་བལ་ཡུལ་མི་ལ་ཕར་ལས་ཀ་སྤྲད་ཐུབ་ཡག་གི་བོད་པ་གནས་ཚུལ་དེ་མོ་ཆགས་ཡོད་རེད། ད་དེའི་རྗེས་ལ་ད་རྒྱལ་བ་རིན་པོ་ཆེ་འཁྲུངས་སྐར་ཙམ་མ་ཟད་གསུམ་བཅུའི་དུས་དྲན་དེ་ཚོ་ལ་ལོ་མང་པོ་ཅིག་ལ་གཏོང་བཅུག་འདུག་རེད། ཅིག་རྙོག་དྲ་ཤེས་ཡོད་མ་རེད། ཡིན་རྒྱུ་སྐབས་དེ་དུས་ནས་རྒྱ་ནག་གཞུང་ལ་ཨ་ནི་རྒྱ་ནག་ལ་གནོད་ལས་ལས་ཀ་མི་བྱེད་ཡ་ང་ཚོ་ཁས་ལེན་གི་ཟེར་སྔས་མ་ནས་རྒྱལ་པོ་སྐབས་ནས་ལབ་དེ་ལབ་ཡོད་རེད། དེ་ཡིན་ན་བོད་པ་ལ་དེ་ག་ཚོད་ཅིག་དམ་པོ་བྱེད་ཡོད་མ་རེད། ད་དེང་སང་ཏོག་ཙམ་ཏོག་ཙམ་རྣམ་འགྱུར་ར་ཅིག་མ་སྟོན་རང་སྟོན་ཁེལ་གི་ཡོད་ས་རེད། གཞུང་གི་ངོས་ནས་འདོད་པ་མེད་ན་བྱེད་དགོས་ཡ་མང་པོ་ཅིག་སྔས་མ་དེ་ལྷོ་ཀོ་རི་ཡ་སྲིད་བློན་གྱིས་ས་ཡོད་ཅིག་རང་ཤི་བརྒྱབ་རོགས། དེའི་ཡི་གེ་ནང་ལ་ཁོ་རང་གི་སོ་སོ་ལ་སྲིད་བློན་ཡིན་སྲིད་འཛིན་ཡིན་པ་ཡིན་ན་སོ་སོ་ལ་འདོད་པ་མེད་ཅིག་ལས་ཀ་མང་པོ་ཆགས་སོང་ཟེར། དེའི་ནང་ནས་རྒྱལ་བ་རིན་པོ་ཆེ་ཀོ་རི་ཡ་ལ་བསྟེན་མ་ཐུབ་ཡ་དེ་ཁོ་རང་གི་ཨ་ནི་ད་དབང་ཚད་མ་འདང་ཟེར་ན་རེད། གཞན་ཤུགས་རྐྱེན་རེད་ན་རེད། དེ་འདྲ་ཅིག་བྲིས་ནས་ཅིག་བཞག་ཡོད་རེད། ད་ག་ནང་བཞིན་གི་ད་བལ་ཡུལ་ཡ་ད་ག་རང་ཆགས་བསྡད་ཡོད་རེད། ད་རྒྱ་ནག་གི་གནས་སྟངས་ཀྱི་གནས་བབ་རུ་བྱས་པ་ཡིན་ན་ཕལ་ཆེར་རྒྱལ་བ་རིན་པོ་ཆེ་སྐུ་པར་ཡར་རྒྱ་མ་བལ་ཡུལ་ལ་བཤམས་མི་ཆོག་པ་བཟོ་ཡག་གི་ཕལ་ཆེར་ལམ་ཁ་དུ་ཁོང་ཚོས་གནོན་ཤུགས་སྤྲད་དགོས་པ་དེ་རྒྱལ་བ་རིན་པོ་ཆེ་སྐུ་པར་ག་ཚོད་བཤམས་ཀྱང་ག་ཚོད་ག་བ་ལྷོད་ལྷོད་ག་ཚོད་སྤྲོད་འདྲ་བལ་ཡུལ་ལ་དེ་རྙོག་དྲ་བྱེད་མཁན་ཡོད་མ་རེད། པོ་ལི་སི་འདྲ་ཅིག་ལ་རྒྱལ་བ་རིན་པོ་ཆེ་སྐུ་པར་སྤྲད་ན་ཁོ་ཐུགས་རྗེ་ཆེ་ཟེར་ཕལ་ཆེར་མགོ་ཐོག་བཞག་གི་རེད། ནང་པའི་བླ་མ་ཡིན་པ་ཅིག་དེ་ད་ག་ནང་བཞིན་གི་ད་བོད་ཀྱི་རྩ་དོན་ཐོག་ལ་ཐད་ཀར་གི་ང་ཚོ་ད་ང་ཚོ་བོད་ཀྱི་རྩ་དོན་ཟེར་དུས་ད་ཆབ་དཔལ་རིག་གསུམ་ཟེར་བཞག་གི་རེད། རིག་གཞུང་ནང་ལ་ནང་ཆོས་ཐད་བཞག་གི་རེད། ད་རིག་གཞུང་དཀའ་ངལ་རྩ་ནས་ཡོད་མ་རེད། ལགས་སོ་ལགས་སོ། དེ་ནས་དཔལ་འབྱོར་ལ་ད་ལྟ་བཤད་པ་ནང་བཞིན་དེ་འདྲ་རེད། ད་ལྟའི་ཆ་ལ་ད་ཟ་ཁང་མགྲོན་ཁང་ག་ཚོད་བརྒྱབ་ན་ལས་ཀ་དེ་ལས་ཆོག་བསྡད་ཀྱི་ཡོད་རེད། ལགས་སོ་ལགས་སོ། ད་ཆབ་སྲིད་ཟེར་ཡ་དེ་ད་དེའི་གི་ནང་ནས་ཆ་ཤས་ཅིག་རེད། ད་སྤྱིར་བཏང་གི་ཁོ་སྒྲོམ་གཞི་དེ་ང་ཚོ་མི་རིགས་ཀྱི་གསོན་པོ་གནས་དགོས་ཀྱི་ཡོད་ན་སྐད་ཡིག་དང་རིག་གཞུང་དེ་གསོན་པོ་གནས་དགོས་རེད། དེ་ནས་ཆས་གོས་དང་ཆ་ལུགས་དེ་ཚོ་བ་ད་དེ་ཅིག་ཆ་ཤས་ཅིག་རེད། ད་དེ་ཚོ་ངས་ད་ལྟ་བཤད་པ་ནི་ཧི་མ་ལ་ཡའི་རི་རྒྱུད་ཁོ་རང་ཁ་བཟུང་འདུག་གི་རེད། ད་ལྟ་འདི་བལ་ཡུལ་གྱི་སྲིད་བློན་རིན་པོ་ཆེ་གི་གདན་ཞུ་བྱས་པའི་སྐབས་སུ་ཨ་ནི་དངོས་སུ་རིན་པོ་ཆེ་དང་ཅིག་བཀའ་མོལ་འདྲ་པོ་ཅིག་བྱུང་ཡོད་རེད། ཨ་ནི་སྐབས་དེ་དུས་ག་འདྲ་འདྲ་པོ་ཅིག་བྱུང་སོང་། ད་འདི་སྤྱིར་བཏང་པྲ་ཅན་ཌ་ཟེར་མི་དཔེ་སྐད་གྲགས་ཆེན་པོ་ཞེ་པོ་ཅིག་རེད། སྔོན་མ་དམར་ཤོག་ཚོགས་པ་གི་བལ་ཡུལ་གཞུང་ལ་དཔེ་དེ་དམག་རྒྱག་བསྡད་མཁན་གྱི་གཙོ་བོ་གི་འདི་བཤད་ཡོད་དུས་དངོས་སུ་ཁོང་མཇལ་ཡོང་དུས་ག་འདྲ་འདྲ་པོ་ཅིག་འདུག་བཀའ་མོལ་འདྲ་པོ་ག་རེ་འདྲ་པོ་བྱུང་ཡིན་ན། ད་ཞིབ་ཚགས་སྐད་ཆ་ཞིག་མ་བྱུང་། མ་གཞི་ནས་དུས་ཚོད་དེ་ཐུང་ཐུང་འདྲ་པོ་ཞིག་བྱས། དེ་ཞིབ་ཚགས་སྐད་ཆ་མ་བྱུང་། དེ་ལྷག་པར་དུ་ད་ནང་པའི་དགོན་པ་ལྷག་པར་དུ་ད་བོད་བརྒྱུད་ནང་བསྟན་གྱི་དགོན་པ་ཅིག་ལ་སླེབས། དེ་ནས་ཁོར་ཡུག་ཁོ་རང་ད་གཞི་ཁོ་རང་བོད་ནང་ལ་སླེབས་པ་ནང་བཞིན་ཡོད་རེད། ང་ཚོ་ཁོར་ཡུག་དེ། ད་བུ་ཚང་མ་ཕྱུ་པ་སྤྲས། བུ་མོ་ཚང་མ་བོད་མི་དུག་ལོག་གོན་བསྡད་མཁན། མ་ཐག་ས་ང་ཚོས་ཡང་དང་པོ་བོད་ཆས་ཆ་ཚང་གི་གྲ་སྒྲིག་བྱས་ནས་ཁྲིད་ནས་ངས་ཕུལ་ན་ལབ་ཡིན། ཁོང་ཚོས་དང་པོ་གོན་གི་མ་རེད་ཟེར་གི་འདུག་གོན་སྲིད་ཀྱི་རེད། གྲ་སྒྲིག་བྱས་ན་ལབ་ཡིན། ཨ་ནི་རྗེས་ལ་ད་དུས་ཚོད་སྟབས་བདེ་བོ་མ་ཡོང་དུས་ངས་གྲ་སྒྲིག་སྣ་ཁ་གཉིས་བྱས། བོད་ཆས་གཅིག་དང་དེའི་ཁ་ལ་ཞྭ་མོ་གཅིག་གལ་སྲིད་བོད་ཕྱུ་པ་དེ་གོན་ཡག་མ་བྱུང་ན་ཞྭ་མོ་དེ་གོན་ན་འགྲིག་གི་རེད་ཟེར་ལབ་པ་རེད། ད་ང་ཚོ་དེའི་ཁ་ལ་བྲེལ་བ་འཚུབ་འཚུབ་ར་ཅིག་བྱས་ནས་ཕྱུ་པ་དེ་གོན་ཡག་དང་དེ་ཚོའི་དུས་ཚོད་རག་མ་སོང་། ཆར་པ་ར་ཅིག་བཏང་བསྡད་ཀྱི་འདུག་དེ་ནས་ཞྭ་མོ་དེ་ཁོ་རང་དགའ་ཞིག་སྤྲོ་ཞིག་གོན་སོང་། ད་ལྟ་པར་ནང་ལ་ཡོད་རེད། དེ་འདྲ་ཡིན་དུས་ད་ཤར་པའི་རིག་གཞུང་ཟེར་ན་བོད་ཀྱི་རིག་གཞུང་ཟེར་ན་ཅིག་ཐུན་མོང་རིག་གཞུང་ཆགས་བསྡད་ཡོད་རེད་བ། དེ་འདྲ་ཡིན་དུས་ཁོ་རང་ངོས་ནས་ཅིག་ད་དེ་ཚོ་ལ་གུས་ཞབས་དང་ལྟ་སྟངས་འདྲ་པོ་ཡག་པོ་འདུག་བསམ་བསམ་གྱི་འདུག་ད་དེའི་ཚིག་གི་མ་རེད། དེང་སང་ཧི་མ་ལ་ཡ་རི་རྒྱུད་ཀྱི་གཞུང་གི་ནང་ལ་གོ་གནས་ཡ་ཆེན་པོ་སླེབས་འགྲོ་མཁན་མང་པོ་ཡོད་རེད། ལགས་སོ་ལགས་སོ། ལྷག་པར་དུ་ད་ང་ཚོའི་ནང་པའི་མཁན་པོ་དེ་འདྲ་ཡང་བློན་ཆེན་སླེབས་མྱོང་དེ་འདྲ་ཡོད་འཇོག་དེ་འདྲ་ཡོད་རེད། དེ་འདྲ་ཡིན་དུས་ད་མ་འོངས་པ་ཅིག་བོད་ཀྱི་ཆོས་དང་རིག་གཞུང་གི་རེ་བ་ཅིག་བཅོལ་དགོས་སའི་ལུང་པ་ཅིག་གི་ནང་ནས་ད་བལ་ཡུལ་དེ་ཕལ་ཆེར་ཡག་ཤོས་མེད་འགྲོ་དྲན་གྱི་འདུག་ད་རང་བཞིན་གྱི་ཁོ་ཅིག་གནོན་ཤུགས་མེད་པའི་ཐོག་ནས་ཁོ་ཟིན་ཐུབ་ས་ཅིག་རེད། ཆོས་དང་རིག་གཞུང་དེ། ད་ཆབ་སྲིད་ཀྱི་གནས་བབ་དེ་ད་འཛམ་བུ་གླིང་རྒྱལ་ཁབ་འགྱུར་འགྲོས་ལ་ལྟ་གི་ལྟ་གི་བྱེད་ཡ་རེད་མི་ཤེས། མ་གཞི་ང་ཚོར་ལྟ་འོང་ན་བོད་ལ་བོད་མི་ལ་སྔོན་མ་ནེ་པ་ལི་གི་སྐྱབས་བཅོལ་ལག་འཁྱེར་སྤྲད་ཡོད་རེད། རྒྱ་གར་གྱིས་སྤྲད་ཡོད་རེད། དེའི་ནང་ལ་ཊི་བེ་ཊན་ཟེར་ཡ་དེ་ཁྲིད་ཆོག་གོ་ཁྲིད་གོ་ཁོ་ཚོས། ད་ཕྱི་རྒྱལ་འདི་ཚོ་ལ་ཁྲིད་གི་མི་འདུག་དེ། ལགས་སོ། ད་ལྟ་རིན་པོ་ཆེ་གསུངས་ནང་བཞིན་ཅིག་རེད། ད་ཅིག་མ་འོངས་པ་ཧི་མ་ལ་ཡའི་རི་རྒྱུད། ད་བལ་ཡུལ་ཐེ་བའི་ཧི་མ་ལ་ཡའི་རི་རྒྱུད་དེ་ཅིག་ནང་པའི་བསྟན་པ་འཛིན་མཁན་གལ་ཆེན་པོ་ཅིག་ཆགས་འགྲོ་གི་རེད་ཟེར་ཡ་གི་དེ་འདྲའི་ད་ཅིག་དགོངས་གཞི་ཡོང་གི་ཡོད་རེད། ཨ་ནི་མཐའ་མ་དེ་རིན་པོ་ཆེ་ཡང་རྩོམ་པ་པོ་ཅིག་རེད་དེ་འདུག་རིན་པོ་ཆེ་གིས་དེབ་བརྒྱད་ལྷག་ཙམ་ཅིག་བྲིས་གནང་འདུག་ཅིག་ཡང་འདི་གནད་འགག་འདྲ་པོ་ཅིག་ག་འདྲ་འདྲ་པོ་ཅིག་གཟིགས་ཀྱི་ཡོད་ན། ཅིག་རིན་པོ་ཆེ་རེད། ཨ་ནི་མཁས་གྲུབ་དེ་ཚོ་གིས་རྩོམ་རྒྱག་དགོས་ཡ་དང་ཅིག་བྲིས་ཡ་གི་ཐོག་ལ་འདི་གནད་འགག་འདྲ་པོ་ཅིག་ག་འདྲ་གཟིགས་ཀྱི་ཡོད་ན། ད་དུང་སྐར་མ་གཅིག་ནང་ལོགས་ལ་གསུང་རོགས་གནང་། ལགས་སོ། ད་དེ་ང་ཚོའི་ལས་ཀ་འདྲ་པོ་ཅིག་རེད་དེ་ཡོད་རེད། རང་དོན་ལ་ཐོས་བསམ་སྒོམ་གསུམ་དང་གཞན་དོན་ལ་འཆད་རྩོད་རྩོམ་གསུམ་ཟེར་ཡ་ཅིག་ད་གཞན་དོན་གཞན་དོན་གཅིག་གི་མ་རེད་དེ། ད་རྩ་བའི་ང་ཚོས་དེ་འདྲའི་སོ་སོ་ཉམས་མྱོང་གི་ཆ་དེ་ཚོ་དེབ་ནང་ལ་མར་བཏོན་ནས་བཀྲམ་བསྡད་ཀྱི་ཆགས་ཀྱི་ཡོད་རེད། དེ་དང་ཆབས་ཅིག་ད་ཧི་མ་ལ་ཡའི་རི་རྒྱུད་ཀྱི་དཔེ་མི་སྲིད་ཀྱི་ནང་ཆོས་ལ་ཤུགས་རྐྱེན་ཐེབས་པ་མ་ཟད། ད་ལྟ་བོད་ཀྱི་དགོན་པ་ནང་ལ་ད་70%་80%ཙམ་ཧི་མ་ལ་ཡའི་མི་རེད་དེ་ཡོད་རེད། མ་འོངས་པ་དེ་ཚོ་མཁན་པོ་དང་ཐོན་འོང་དུས་མ་འོངས་པ་ང་ཚོ་བོད་པ་ཚང་མ་ཕལ་ཆེར་ཆོས་ཞུ་བ་ཚུར་ཡོང་ས་ཧི་མ་ལ་ཡའི་རི་རྒྱུད་ཀྱི་མཁན་གྲུབ་དེ་ཚོའི་མདུན་ལ་ཆགས་ཀྱི་ཡོད་པ་ངས་ཡིད་ཆེས་བྱེད་ཀྱི་ཡོད། དེ་རིང་ང་ཚོའི་ལེ་ཚན་དུས་ཚོད་རྐྱེན་པས་ཞུ་མཚམས་དེ་ན་བཞག་ཁེལ་སོང་། ཨ་ནི་ཤར་སྤྲུལ་དམ་ཆོས་རིན་པོ་ཆེ་མཆོག་ང་ཚོའི་ལས་རིམ་ནང་ཕེབས་པར་སྙིང་ཐག་པ་ནས་བཀའ་དྲིན་ཆེ། བཀའ་དྲིན་ཆེ། ཐུགས་རྗེ་ཆེ། ལགས་སོ། ལགས་སོ། ཐུགས་རྗེ་ཆེ།